བཀྲ་ཤིས་བདེ་ལེགས། གསན་གཟིགས་གནང་མཁན་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ཡ་ཨེ་ནི་མཚན་མོ་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ཏོག་ཙམ་ཕྱི་པོ་ཆགས་སོང་། ག་རེ་ཞུས་པ་ཡིན་ན་ད་དེ་རིང་སྤྱི་ཟླ་5་པའི་ཏ་རིག་4་2024་གི་ཨེ་ནི་གཟའ་སྤེན་པའི་ཉིན་མོ་འདི་ཨེ་ནི་ཅིག་ཉིན་མོ་བཟང་པོ་ཅིག་དང་ཨེ་ནི་བཀྲ་ཤིས་པ་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། གང་ཡིན་ཞུས་པ་ཡིན་ན་ད་ང་ཚོ་ཨ་མི་རི་ཀ་ཝ་ཤིང་ཏོན་མངའ་ཁུལ་གྱི་ད་ཝི་ཇི་ནི་ཡ་ནང་ལ་ཡ་ད་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་ཁང་ཡོད་རེད། ཚོགས་ཁང་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཚོགས་གཙོ་གཙོས་པའི་གི་ཨེ་ནི་ཕ་གིའི་གསོལ་བ་ཕུར་ཚུགས་སུ་བཏབ་བྱས་ནས་ཨེ་ནི་ཡོངས་འཛིན་གླིང་རིན་པོ་ཆེ་གི་མཆོག་སྤྲུལ་རིན་པོ་ཆེ་མཆོག་ད་དེ་རིང་འདུག་སེ་ཆུ་ཚོད་6་པ་ཅིག་ལ། དགོང་དྲོ་ཆུ་ཚོད་6་པ་ཅིག་ལ་འདུག་སེ་ཞབས་སོར་འཁོད་བྱས་ནས་ཨེ་ནི་ང་ཚོ་མི་མང་མཉམ་དུ་མཇལ་བཅར་གྱི་ཨེ་ནི་ཕ་གིའི་མཇལ་བཅར་དང་ཨེ་ནི་ད་ག་ནང་བཞིན་བཀའ་སློབ་ཨེ་ནི་ད་ག་ནང་བཞིན་གྱི་ད་ཕ་གིའི་རིན་པོ་ཆེ་གིས་ད་ང་ཚོའི་གི་སྤྱི་ཁང་ལ་ཡིན་པ་ཡིན་ནའི་རབ་གནས་གནང་ཡ་ལ་སོགས་པ་ད་འདི་འདྲའི་གི་ཐུགས་བརྩེ་བ་ཆེན་པོས་གི་ད་དེ་རིང་ང་ཚོ་མཇལ་འཕྲད་ལྷོད་ལྷོད་བྱས་འདུག་སེ་རིན་པོ་ཆེ་མཇལ་ཡ་བྱུང་སོང་། བཀའ་མོལ་ཞུ་ཡ་བྱུང་སོང་། སོང་ཙང་ད་དེ་རིང་ཉིན་མོ་དེ་སྐལ་བ་བཟང་པོ་ཞེ་པོ་བྱུང་ཙང་གུས་པ་རང་ཉིད་ཀྱི་ཐོག་ནས་ཡིན་པ་ཡིན་ནའི་ད་བརྙན་ཐུང་ཐུང་ཐུང་ཅིག་བཟོས་བྱས་ནས་ཨེ་ནི་ཅིག་སོ་སོ་གཅིག་པོ་མེད་པ་བྱས་ནས་ད་འཛམ་གླིང་ས་ཕྱོགས་གང་སར་གནས་པའི་བོད་རིགས་སྤུན་ཟླ་རྣམ་པ་ཚོས་གི་ཡང་ཅིག་ཕ་གིའི་ང་རང་ཚོ་ཅིག་ཐུགས་ལྷོད་ལྷོད་བཞུགས་པའི་སྐབས་ལ་ཡང་གསན་གཟིགས་གནང་ནས་ཨེ་ནི་ཅིག་ཕ་གིའི་རིན་པོ་ཆེ་བཀའ་སློབ་དེ་གའི་དགོངས་པ་བཞེས་ཡ་དང་ཨེ་ད་ང་ཚོ་ཝ་ཤིང་ཏོན་མངའ་ཁུལ་གྱི་ཕ་གིའི་ཝི་ཇི་ནི་ཡ་ནང་ཡོད་མཁན་བོད་པ་ནང་ལ་ཡང་ང་རང་ཚོའི་གྲོགས་པོ་གྲོགས་མོ་ལུང་པ་གཅིག་པ་སློབ་གྲྭ་གཅིག་པ་ཨེ་ད་ག་ནང་བཞིན་གྱི་ཅིག་གི་སྐུ་མཆེད་འདི་འདྲའི་ཡོད་མཁན་སུ་ཡིན་པ་ཡིན་ན་ཐུགས་སྤྲོ་པོའི་ངང་ནས་གསན་གཟིགས་ཡོང་བ་ཞུ། བཀྲ་ཤིས་བདེ་ལེགས། ཡ་ད་ད་ལྟ་དེ་གྲ་སྒྲིག་གནང་བཞིན་པ་རེད་ཤག་རྣམ་པ་ཚང་མ་གྲ་སྒྲིག་གནང་བཞིན་པ་རེད་ཤག་ཡ། ཚང་མ་མཇལ་ཡ་ཆེད་དུ་ཡིན་འདུག་ཁེན་ད། བསོད་ནམས་ཞིང་མཆོག་འདི་ལ་མཆོད། ཧེ་ལོ། ཨ་ནི་ད་རིང་འདིར་གཙོ་བོ་སྐྱབས་མགོན་༸གོང་ས་མཆོག་སྐུ་ཚེ་བརྟན་པའི་སྨོན་ལམ་དང་། ཨ་ནི་དེ་རིང་གླིང་རིན་པོ་ཆེ་ཚེ་བདེ་ཆེན་གླིང་རིན་པོ་ཆེ་དེ་ང་ཚོའི་ས་གནས་ལ་ཆིབས་བསྒྱུར་གནང་བ། ང་ཚོ་རྒྱལ་སའི་མངའ་ཁུལ་གྱི་བོད་པ་ཚང་མ་ཨ་ནི་སྐལ་བ་བཟང་པོ་ཞེ་པོ་ཅིག་བྱུང་སོང་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ས་གནས་དེ་ལ་ཨ་ནི་ཕལ་ཆེར་མི་མང་ང་ཚོ་300ནས་400བར་ར་ཅིག་ཡོད། ཨ་ནི་མི་མང་ཚང་མ་ཧ་ལས་འཆམ་པོ་ཡོད། ཚང་མ་མཐུན་པོ་ཞེ་དྲག་ཡོད། ཨ་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་བོད་རིགས་སྤྱི་མཐུན་ཚོགས་པའི་གི་མངའ་འོག་ལ་ཨ་ནི་གཟའ་མཇུག་སློབ་གྲྭ་ཅིག་ཡོད། ཨ་ནི་དེ་དགེ་རྒན་དགུ་ཚུད། ཨ་ནི་དགེ་རྒན་དགུ་ཚང་མ་དང་བླངས་ཡིན། ཨ་ནི་འདི་ནས་ཕ་མའི་ཚོགས་ཆུང་ཡོད་རེད། ཨ་ནི་ཕ་མའི་ཚོགས་ཆུང་དང་པོ་ཚོགས་གཙོ་དང་རིན་པོ་ཆེ་ལ་ངོ་སྤྲོད་ཞུ་ཆོག་ཅིག་ཨ་ནི་དེ་ལ་སློབ་ཕྲུག་གི་ཚོགས་ཆུང་ཅིག་ཡོད། ཨ་ནི་དེ་ཚང་མ་ཨ་ནི་ཕན་ཚུན་དཔེ་ཡག་པོ་ཕར་ཚུར་རོགས་པ་ཅིག་རེད། ཨ་ནི་འདི་ནས་ང་ཚོ་ད་ལྟ་ད་ལོ་ཨ་ནི་ཤེས་རིག་ལམ་སྟོན་ལ་ནི་ཡང་སློབ་གྲྭ་ཕྲུ་གུ་རྒན་པ་དེ་ཚོ་གི་ཆུང་བ་ལ་སློབ་གསོ་བཏང་ཡ་དང་དེ་འདྲའི་གི་ཡང་ང་ཚོའི་གི་ལམ་སྟོན་ཅིག་ད་ལོ་གསར་གཏོད་ཅིག་ཞུས་ནས། ཨ་ནི་ཕྲུ་གུ་རྒན་པ་གི་ཆུང་བ་ལ་འདུག་ད་ང་ཚོ་རྒན་པ་ཅིག་ཕར་ཚུར་འབྲེལ་བ་ཡག་པོ་བཟོ་ཡ་ཅིག་དང་དེ་འདྲ་ཞིག་དཔེ་ཡག་པོ་འདུག་ཨ་ནི་ཕྲུ་གུ་དེ་ཚོ་ཧུར་ཐག་འབད་ཐག་བྱས་བྱས་ཨ་ནི་དཔེ་ཡག་པོ་ཡོང་གི་འདུག་འདི་ནས་ང་ཚོ་ཡང་ད་ལྟ་ལས་འགུལ་སྤེལ་ཡ་གི་ཡང་ཚོགས་ཆུང་ཆུང་ཆུང་ཅིག་ཡོད་རེད། ད་ལྟ་སྤྱི་བཏང་གི་བོད་དང་ཆབ་སྲིད་དང་དེ་འདྲའི་གི་ལས་འགུལ་སྤེལ་ཡ་དེ་འདྲའི་གི་ཨ་ནི་ང་ཚོ་ཚོགས་པ་ཆུང་ཆུང་ཅིག་རེད། ཁོང་ཚོའི་ཡང་ཁོ་རང་གི་དེ་བྱེད་ས་དེ་ཚང་མ་སྤྱི་བཏང་གི་ང་ཚོ་བོད་སྤྱི་མཐུན་ཚོགས་པ་རང་གི་འོག་ལ་འདུག་ཡོད། ཨ་ནི་ད་ང་ཚོ་དེ་བོད་པ་མང་ཆེ་ཨ་ནི་དེ་འདྲ་རེད། ཁ་རེ་རེ་ཌིའོ་གཉིས་ལ་ཕྱག་ལས་གནང་མཁན་བྱས། ཨ་ནི་དེ་མིན་པ་ཡང་མང་ཆེ་ཨ་ནི་ཡང་མངའ་སྡེ་དང་གཞུང་གི་ཕྱག་ལས་གནང་མཁན་དེ་འདྲ་རེད། ཨ་ནི་དེ་ནས་ང་ཚོ་ཡང་ཚོང་པ་དེ་འདྲ་ཁ་ཤས་ཡོད་རེད། ཁོང་ཚོས་ང་ཚོ་སྤྱི་ཚོགས་ནང་དཔེ་མ་སྲིད་ཕན་ཐོགས་པོ་ཡག་པོ་ཡོད། ཨ་ནི་ཚང་མ་ཕར་ཚུར་འདུག་བྱས་ཏེ་དཔེ་ཕན་ཚུན་ག་འདྲས་བྱས་ནས་འདུག་སེ་རོགས་པ་བྱས་ཏེ་ཨ་ནི་དཔེ་བཀའ་དྲིན་ཆེན་པོ་བྱས། ཨ་ནི་ང་ཚོ་སྤྱི་ཚོགས་ནང་ལ་རོགས་པ་གནང་གི་ཡོད། ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་ང་ཚོ་ད་ལྟ་རྒྱུན་ལས་ལྔ་ཡོད། ད་ལྔ་དེ་ཉུང་ཉུང་ད་རེད། དེ་ཡོད་ད་ཡང་ང་ཚོ་མི་མང་གིས་ང་ཚོ་ལ་འདུག་སེ་རྒྱབ་སྐྱོར་བྱས་པའི་བཀའ་དྲིན་གྱིས་ཨ་ནི་ཚོགས་པ་དེ་ཚགས་ཚུད་པོ་ཅིག་ཨ་ནི་སྤྱི་བཏང་གི་ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་གི་བཀའ་སློབ་ལམ་སྟོན་ཚང་མ་ང་ཚོ་ཚོགས་པ་དེ་གི་མི་མང་གིས་འདུག་མཐར་ཕྱིན་པ་ཞུ་གི་ཡོད། ཨ་ནི་ད་དམིགས་བསལ་ང་ཚོའི་སློབ་གྲྭ་དང་ཨ་ནི་ང་ཚོ་སྤྱི་མཐུན་ཚོགས་པ་གཉིས་ཀྱི་ཨ་ནི་འབྲེལ་བ་དེ་ཚོ་དཔེ་ཡག་པོ་ཡོད། ཨ་ནི་ད་ལྟ་༸གོང་ས་མཆོག་གི་དགོངས་གཞི་དང་། བོད་རིགས་སྤུན་ཟླ་ཚོ་དེ་འཛོམས་པ་གནང་བྱས། ཨ་ནི་ད་གའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ནང་ང་རང་ཚོ་ལྷན་རྒྱས་མཉམ་དུ་འདུག་མཇལ་བྱུང་། ཞེ་དྲག་དགའ་པོ་བྱུང་། ཁྱེད་རང་ཚོ་ཚང་མ་ལོ་ཅིག་དགའ་བསུའི་རྣམ་པ་དང་ཨ་ནི་ཅིག་གི་ཞེ་དྲག་གི་ཨ་ནི་བརྩེ་བ་ཆེན་པོའི་ཐོག་ནས་འདུག་སེ་ཕེབས་ཤག་ཨ་ནི་ཚང་མ་མཇལ་བ་དགའ་པོ་བྱུང་། བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། རྣམ་པ་ཚོས་ཚང་མས་མཁྱེན་གསལ་ནང་བཞིན་རེད། ང་དེ་སྔས་མ་ལོ་ད་ཕལ་ཆེར་ལོ་ངོ་བརྩིས་ན་ད་ཕལ་ཆེར་ལོ་4་ཙམ་ཞིག་བྱས། འདི་གོང་ལ་ཡ་ད་ཀོ་བིད་སྔོན་ད་ག་རེད། དེ་དུས་དེ་བཅར་བྱས་ཨ་ནི་ང་རང་ཚང་མ་དེ་བྱས་ཡ་དེ་གོ་སྐབས་བྱུང་བ་རེད། བྱས་ནས་ད་བར་སྐབས་ཏོག་དབྱིབས་གཉན་རིམས་དང་དེ་འདྲས་རྐྱེན་པས་བྱས། ཨ་ནི་ཡང་ང་ཡི་ཕར་འགྲོ་ཚུར་འགྲོ་བྱེད་དགོས་ཡ་རུ་བྱས། བཅར་ཐུབ་མ་སོང་། བྱས་ནས་ད་ད་ལོ་དེ་དངོས་སུ་བཅར་ཐུབ་ཐུབ་བྱུང་བ་རེད། བྱས་ཙང་དེ་འདྲས་ཡིན་དུས་ད་ད་ལྟ་ཚོགས་པའི་ཚོགས་གཙོ་ཁོང་ནས་འགྲེལ་བཤད་གནང་བ་ནང་བཞིན་གྱི་ཨ་ནི་ཁྱེད་རང་ཚོས་གཙོ་བོ་ང་རང་ཚོ་དེ་ས་ཁུལ་ལ་ཡོད་པའི་བོད་རིགས་ཚང་མས་མཉམ་རུབ་གནང་བྱས། ཨ་ནི་ཅིག་ད་སྤྱི་མཐུན་ཚོགས་པའི་ཐོག་ནས་ད་ཕྱག་ལས་མང་པོ་ཞེ་པོ་ཅིག་གནང་གི་ཡོད་པ་འདུག་ཟེར་གོ་བ་ཞེ་དྲག་དགའ་པོ་བྱུང་། བྱས་ཙང་དེ་འདྲས་ཡིན་དུས་ད་ཚོགས་མི་རྣམ་པ་ཚོ་རེད། ཨ་ནི་རྒན་ལགས་རྣམ་པ་ཚོ་རེད། ཨ་ནི་དེ་བཞིན་གྱི་ད་འདྲས་འདིའི་ཐོག་ལ་ཅིག་ག་ཞུ་དགོས་རེད། ད་ནུས་པ་མཉམ་སྤུངས་བྱས་ནས་ཕྱག་ལས་གནང་མཁན་ཚང་མ་ལོག་ལ་རྗེས་སུ་ཡི་རང་དང་འབྲེལ་ནས་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ལྷག་དོན་དུ་ད་ང་རང་ཚོ་ད་བོད་རིགས་ཚོ་ད་ཅིག་ག་ཞུ་དགོས་རེད། འཛམ་བུ་གླིང་སྤྱི་རེད། ལྷག་དོན་དུ་ཨ་མི་རི་ཀའི་ཁུལ་ད་མང་པོ་ཞིག་ས་གནས་ག་ས་ག་ལ་ཕར་གྲམ་བྱས་འདུག་བྱེད་ཡོད་རེད་བ། འདུག་ཆགས་བསྡད་ཤག་བྱས་ཙང་དེ་འདྲས་ཡིན་དུས་ད་ས་གནས་སོ་སོའི་བོད་རིགས་ཚོགས་པ་དེ་ད་ཞེ་པོ་ཅིག་གལ་ཆེན་པོ། ང་རང་ཚོ་ད་བོད་མིའི་ཅིག་ག་སོགས་ད་སྤྱི་པའི་སྒྲིག་འཛུགས་རེད་བ། ཅིག་ག་སོགས་ད་ཆོལ་ཁ་དང་ཆོས་བརྒྱུད་དེ་འདྲས་ཀྱི་རིགས་དེ་མེད་པ་ཅིག་གི་ཐོག་ནས་སྤྱི་པའི་སྒྲིག་འཛུགས་རང་ཅིག་འདུག་བྱས་ཆགས་ཀྱི་ཡོད་རེད། ཨ་ནི་དེའི་ཐོག་ནས་ཅིག་བོད་ས་གནས་ཀྱི་བོད་མི་ཚོའི་བདེ་དོན་རེད། ཨ་ནི་ལྷག་དོན་དུ་གཞོན་སྐྱེས་ཚོ་ལ་ཡང་སློབ་གསོ་སྤྲད་ཡ་རེད། ད་ག་ནང་བཞིན་ཅིག་ཕ་གིའི་དེ་མིན་གྱི་ད་ད་ལྟ་ཕྱག་ལས་མང་པོ་ཞེ་པོ་ཅིག་གནང་གི་འདུག་བ། བྱས་ཙང་དེ་འདྲས་ཡིན་དུས་སྤྱི་པའི་སྒྲིག་འཛུགས་འདི་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ཙང་དེ་འདྲས་ཡིན་དུས་ཅིག་དེའི་ཐོག་ནས་དངོས་གནས་ང་རང་ཚོ་ཚང་མའི་སྤྱི་ཚོགས་ཀྱི་བདེ་རྩ་ཅིག་ལ་ཡ་ཕན་གྱི་ཡོད་པ་ཅིག་དང་རེད་བ། དེའི་ཐོག་ནས་ཨ་ནི་ཅིག་དངོས་གནས་ག་སོགས་ད་གཙོ་བོ་དེ་མི་བོད་རིགས་ཚོགས་པའི་ཕྱག་ལས་གནང་ཕྱོགས་དེ་ཚང་མ་ད་༸གོང་ས་༸སྐྱབས་མགོན་ཆེན་པོའི་ད་བཀའ་སློབ་ལམ་སྟོན་དང་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་ཕེབས་ཐུབ་པ་དེ་ད་ཞེ་པོ་ཡག་པོ་རེད། ད་དེ་ང་རང་ཚོ་ད་བོད་མི་ཅིག་ཡིན་པའི་ཆ་ནས་ལས་འགན་དེ་ཆགས་ཀྱི་ཡོད་རེད། ལྷག་དོན་དུ་ང་རང་ཚོ་ཅིག་ཕ་གིའི་ག་རེ་ཟེར་དགོས་རེད། ༸གོང་ས་ཆེན་པོའི་བཀའ་སློབ་དང་༸གོང་ས་ཆེན་པོའི་ད་དགོངས་གཞི་གཞིར་བཟུང་ཅིག་ང་ཚོ་ཕེབས་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་དུས་ནམ་ཡང་ང་ཚོ་ཅིག་རྒྱལ་ཁ་གང་འགྲོ་གི་རེད་མ་གཏོགས་ང་ཚོ་ཅིག་ག་རེ་ཟེར་དགོས་རེད། ད་དཀའ་ངལ་འཕྲད་ཡ་ཅིག་རྩ་བ་ཉིད་ནས་ཡོང་གི་རེད་བསམ་གྱི་མི་འདུག་གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཕེབས་པ་དེ་ཚོ་ཚང་མ་ལོ་དེ་རེད་བ། འཛམ་བུ་གླིང་གི་ཕྱོགས་ཡོངས་ཀྱི་གནས་ཚུལ། བོད་ཀྱི་ཨ་ནི་འདས་པའི་གནས་ཚུལ། ད་ལྟ་འགྲོ་བཞིན་པའི་གནས་ཚུལ། མ་འོངས་པ་ནས་གནས་ཚུལ་ཚང་མ་མཁྱེན་རྟོགས་ཡོད་པའི་ཐོག་ནས་ཨ་ནི་བཀའ་སློབ་ལམ་སྟོན་ཕེབས་ཀྱི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྐུ་མདུན་ལས་ད་ཅིག་ག་རེ་ཟེར་དགོས་རེད། དགོངས་པ་རྒྱ་ཆེ་བ་དང་སྐུ་མདུན་ལས་ལྷག་པའི་ད་བཀའ་སློབ་གནང་ཐུབ་མཁན་དང་གནང་ཡག་གི་སུ་གཅིག་གིས་གནང་ཐུབ་ཡག་ཅིག་ཡོད་མ་རེད་བ། བྱས་ཙང་འདི་ཡིན་དུས་༸གོང་ས་ཆེན་པོའི་བཀའ་སློབ་གཞིར་བཟུང་གི་ཐོག་ནས་ང་ཚོ་ཕེབས་ཐུབ་པ་དེ་ད་དངོས་གནས་གཟི་བརྗིད་ཅིག་དང་། འདི་ད་དུང་ཡང་ནི་མུ་མཐུད་ནས་རེད་བ། ད་༸གོང་ས་ཆེན་པོའི་བཀའ་སློབ་ཅིག་དེ་རྒྱ་ཆེན་པོ་ཞེ་པོ་ཅིག་དང་ཞིབ་ཕྲ་ཞེ་པོ་ཅིག་ཡིན་དུས་ཙང་ནས་ང་རང་ཚོའི་ཅིག་དེ་གའི་ད་དུང་ཡང་ཅིག་ཁོ་དེ་ནུས་པ་ཚད་ཅན་ཞིག་ཆགས་ཀྱི་མི་འདུག་བ། བྱས་ཙང་དེ་ཡིན་དུས་ད་དུང་ཡང་ང་རང་ཚོའི་དེ་གའི་སློབ་སྦྱོང་དང་མ་སོང་བྱས་ནས་རེད་བ། ཨ་ནི་གཙོ་བོ་དེ་ད་ང་རང་ཚོ་བོད་རིགས་གཞོན་སྐྱེས་ཚོའི་ཐོག་ལ་ཡ་ཅིག་སློབ་གསོ་ཡོང་ཡ་དང་བོད་རིགས་གཞོན་སྐྱེས་ཚོས་ཨ་ནི་ཅིག་དེ་གའི་རེད་བ། ད་སོ་སོའི་ཆོས་དང་རིག་གཞུང་རེད་བ། མི་རིགས་ཀྱི་ད་ལ་རྒྱ་ཡོད་བསྡད་པ་ཅིག་དེ་ང་རང་ཚོ་བསྐྲུན་དགོས་ཡ་དེ་བོད་རིགས་ཚོགས་པའི་སྐབས་སུ་བབ་པའི་ལས་འགན་གལ་ཆེ་ཤོས་དེ་ད་ང་ཚོ་བོད་ཀྱི་ད་མ་འོངས་པའི་ཟེར་ཡ་དེ་ད་ད་ལྟ་བོད་ཕྲུག་གཞོན་སྐྱེས་ཚོར་ད་རག་ལས་བསྡད་པ་རེད་བ། ད་བོད་ཕྲུག་གཞོན་སྐྱེས་ཚོར་ཤེས་ཡོན་དང་སློབ་གསོ་ཡོད་པ་དེའི་ཚོད་དུ་བོད་ཀྱི་མ་འོངས་པ་ཟེར་ཡ་དེ་རེ་བ་རྒྱབ་ས་ཡོད་པ་ཅིག་དང་། རེ་བ་རྒྱབ་ས་ཡོད་པ་ཙམ་དུ་མ་ཟད་པའི་ང་རང་ཚོའི་ཅིག་ག་རེ་ཟེར་དགོས་རེད། དེ་གའི་ད་ད་ལྟ་ད་གཞོན་སྐྱེས་ཚོར་རག་ལས་བསྡད་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་འདི་ཡག་པོ་ཅིག་ཡོང་བ་ཅིག་ང་རང་ཚོའི་ཚོགས་པ་ཡིན་ནའི་རེད། ཕ་མ་ཚོ་ཡིན་ནའི་རེད། ཨ་ནི་ཅིག་ཚང་མའི་ཐོག་ནས་ད་ཐུགས་འགན་ཆེ་ཙམ་བཞེས་བྱས་རེད་བ། ཨ་ནི་ད་ལྟའི་ཆ་ལ་ཅིག་ང་ཚོ་མི་ཅིག་མི་རྒན་པ་མང་པོ་ལྷག་བསྡད་ཡོད་རེད། ད་ལྟ་དེ་མིན་གྱི་ད་ཅིག་ང་རང་ཚོའི་རྒྱ་གར་ནས་ཚུར་ཕེབས་པ་རེད། བལ་ཡུལ་དང་དེ་འདྲའི་ཁུལ་ནས་ཕེབས་པའི་ང་རང་ཚོ་མང་པོ་ཅིག་ཡོད་པ་ཡིན་དུས་བོད་པའི་གཤིས་ཀ་ཡིན་ནའི་རེད། བོད་པའི་རིག་གཞུང་ཡིན་ནའི་གང་ཅིའི་ཐད་ལ་ཡ་ཁོ་ཕ་གིའི་དེ་ཚོ་དེ་ཡོད་རེད་བ། ང་ཚོ་ཞག་རྩི་དུ་མ་སོང་ནས་བརླག་ཡོད་མ་རེད་བ། བྱས་ཙང་འདི་འདྲའི་གི་དུས་ཚོད་ཅིག་ལ་ཡ་ང་རང་ཚོས་གོ་སྐབས་དེ་དམ་འཛིན་བྱས་པའི་ཐོག་ནས་ཚང་མ་ལོག་གི་ཐོག་ནས་མཉམ་རུབ་གནང་བྱས་ད་ལྟ་ང་ཚོའི་བོད་མི་རིགས་ཟེར་མཁན་དེ་གནས་དགོས་ཡ་ཅིག་མི་ག་སོགས་རེད། རྒན་པ་རྫོགས་ཀྱི་རྫོགས་ཀྱི་གཞོན་པ་ཡར་སླེབས་ཀྱི་སླེབས་ཀྱི་འདུག་བྱས་ བྱེད་ཡ་དེ་ཆོས་ཉིད་ཀྱི་འགྲོ་སྟངས་ཅིག་རེད་པ། རེད་དེ་ཡིན་ནའི་བོད་མི་རིགས་དང་བོད་ཟེར་ཡ་དེ་གནས་དགོས་ཀྱི་ཡོད་པ་ཡིན་དུས་དེ་གནས་ཐུབ་པ་བྱེད་པ་ལ་གཙོ་བོ་དེ་གཞོན་སྐྱེས་ཚོར་སློབ་གསོ་སྤྲད་ཡ་དང་གཞོན་སྐྱེས་ཚོ་ལ་ཡང་བོད་པའི་གཤིས་ཀ་དང་སྤྱོད་པ་ཨ་ནི་མི་ཉམས་པ་ཞིག་གནས་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་འདུག་བ། བྱས་ཙང་འདི་ཡོང་བ་ལ་ད་ང་རང་ཚོས་ད་ལྟའི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བྱེད་དགོས་བ། ཨ་ནི་ཚང་མ་ལོ་ཏན་ཏན་གནང་གི་ཡོད་ཀྱི་རེད་བསམ་གྱི་འདུག་གནང་གི་ཡོད་རེད། ད་དུང་ག་རེ་ཅིག་ཕ་གིར་སོ་སོས་ད་ལྟ་འཆར་གཞི་ཡོད་པ་དེ་ལ་ཡ་ཚིམ་བྱས་མེད་པ་ཅིག་ད་དུང་ཕ་གིར་ཁོ་ཡར་རྒྱས་ཀྱི་ཕྱོགས་སུ་ཕར་འགྲོ་ཐུབ་ཡ་ལ་ཡ་ཨ་ནི་ཅིག་ཕ་གིར་གནང་ཡ་དཔེ་གལ་ཆེན་པོ་རེད་ཤག་འདི་ད་གོ་སྒྲིག་ཚོགས་པའི་དམིགས་ཡུལ་གལ་ཆེ་ཤོས་དེ་ད་ཆགས་ཀྱི་འདུག་བསམ་གྱི་འདུག་མ་གཏོགས་ད་བོད་ནང་གི་གནས་ཚུལ་ཛ་དྲག་རེད་དེ། ང་ཚོའི་བོད་ནང་ལ་ཡང་ཅིག་ང་ཚོ་སྨོན་ལམ་རྒྱག་ཡ་ཙམ་མ་གཏོགས་ཞེ་པོ་ཅིག་ང་ཚོས་འགྱུར་བ་བཏང་ཐུབ་ཡ་ང་རང་ཚོའི་ནུས་པ་དང་དེ་ཡོད་མ་རེད་བ། ད་ང་ཚོས་ནུས་པ་བཏོན་ཐུབ་ས་དེ་བཏོན་ཐུབ་ས་དེ་ད་སོ་སོའི་ལག་པ་ལ་ཡོད་བསྡད་པ་དེ་རེད་བ། ཨ་ནི་རང་དབང་ལུང་པའི་ནང་སླེབས་ཕྱིན་ནས་ང་རང་ཚོའི་བོད་སྤྱི་པ་དང་རེད་བ། བོད་མི་རིགས་མ་བརྗེད་པ་ཅིག་ཐོག་ནས་གཙོ་བོ་དེ་མ་འོངས་པའི་བོད་གཞོན་སྐྱེས་ཚོ་ཡང་སློབ་གསོ་ཡག་པོ་སྤྲད་ཐུབ་ཡ་དང་། ཨ་ནི་རིག་གཞུང་གི་རྩ་བ་སྐད་ཡིག་ཡིན་དུས་ཙང་སྐད་ཡིག་མི་ཉམས་རྒྱུན་འཛིན་ཡོང་ཐུབ་ཡ། ཨ་ནི་ཚང་མ་ལོག་ཐུགས་ཁུར་ཆེ་ཙམ་ཞིག་གནང་རོགས་བྱེད་ཅེས་འདི་ངས་ད་ནི་སེམས་ནས་ཞུ་དགོས་བསམ་བྱུང་། འོ་དེ་འདྲས་ཅིག་ད་གཞན་པ་མང་པོ་ཞུ་མ་དགོས་བྱས། ཨ་ནི་ཡང་མ་གཞི་སང་ཉིན་ཏན་ཏན་ཚང་མ་མཇལ་གྱི་རེད། ཨ་ནི་ཡང་སང་ཉིན་ཞུ་ཡ་མེད་པ་ཆགས་འདུག་འོ་དེ་འདྲས་ཅིག་ལ་ཚང་མ་ལ་འཛོམས་བྱས་མཇལ་བ་དགའ་པོ་བྱུང་། ཨ་ནི་ཐུགས་རྗེ་ཆེ། ཨ་ནི་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཧེ་ལོ། ཨ་ནི་མི་མང་ཚོ་ང་ཚོ་དེ་ཕྱི་ལོགས་ལ་ཞལ་ལག་འདི་གྲ་སྒྲིག་ཞུས་ཡོད། ཕྱི་ལོགས་ལ་ཕེབས་རོགས་གནང་། ང་ཚོ་ད་ལྟ་མི་མང་ལ་ཞལ་ལག་ཡོད་ཞུ་ཡ་ཡིན། མི་མང་ཚོ་ཨ་ནི་ཞལ་ལག་ཕྱི་ལོགས་ལ་ཡིན། ཨ་ནི་ཚང་མ་ཕྱི་ལོགས་ལ་བཞུགས་རོགས་གནང་། རེད། དེ་ནས་ང་སྐར་མ་1 སྐར་མ་1། ལགས་སོ།